ས་ཕྱོགས་གང་སར་ཡོད་པའི་བོད་ཁ་བ་གངས་ཅན་གྱི་སྤུན་ཟླ་ཡོངས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ང་རྣམ་པ་ཚོའི་གྲོགས་མོ་བསྟན་འཛིན་རྣམ་དཔྱོད་ཡིན། རྣམ་པ་ཚོ་མ་མཇལ་ཡུན་རིང་། དེ་རིང་ལྷག་དཀར་གྱི་རྒྱུན་ཤེས་ཀྱི་ལེ་ཚན་དེ་ནང་གུས་མོ་ངས་རྣམ་པ་ཚོ་ལ་བོད་ཀྱི་གནའ་དུས་ཀྱི་ལུས་རྩལ་གྱི་རྣམ་གྲངས་ཁ་ཤས་ཅིག་ངོ་སྤྲོད་མདོར་བསྡུས་ཅིག་ཞུ་ཡས་ཡིན། འདི་ཞུ་དགོས་པའི་རྒྱུ་མཚན་གཙོ་བོ་ག་རེ་འདུག་ལབ་ཡིན་ན། ད་ང་རང་ཚོ་བོད་ཕྱི་ལོགས་བཞུགས་མཁན་གྱི་བོད་རིགས་སྤུན་ཟླ་མང་ཆེ་དམིགས་བསལ་གྱི་གཞོན་སྐྱེས་རྣམ་པ་ཚོས་ནི་བོད་ནང་གི་ད་ང་རང་ཚོའི་མེས་པོས་བཞག་གནང་པའི་བོད་ཀྱི་གནའ་དུས་ཀྱི་ལུས་རྩལ་རྣམ་གྲངས་དེ་ཚོ་ག་རེ་ག་རེ་ཡིན་མིན་མཁྱེན་མཁན་དེ་དཀོན་པོ་ཞེ་དྲག་རེད་བསམ་གྱི་འདུག་བྱས་ཙང་དེ་རིང་གུས་མོ་ངས་བདུན་ཕྲག་འདི་ནང་རང་སྦྱོང་ཏོག་ཙམ་བྱས་ནས། ཨ་ནི་ང་རང་ཚོ་ད་བོད་ཀྱི་གནའ་དུས་ཀྱི་ལུས་རྩལ་རྣམ་གྲངས་ཁ་ཤས་ཅིག་རྣམ་པ་ཚོའི་སྙན་ལམ་དུ་ཕུལ་ཡས་འདུག་བྱས་ཙང་རྣམ་པ་ཚོས་ནི་དགའ་དགའ་སྤྲོ་སྤྲོ་ངང་གསན་གཟིགས་གནང་རོགས་གནང་། ཐུགས་རྗེ་ཆེ། ད་ང་རང་ཚོའི་བོད་རྒྱལ་ཁབ་འདི་ཡིན་པས་ན་ཧ་ཅང་གི་ཆེན་པོ་རེད་བ། དེ་ནང་བཞིན་དེ་ནང་ལོགས་ལ་ནི་ལུང་པ་ཆུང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 ་མང་པོ་བྱས། དེ་ནང་བཞིན་ལུང་པ་རེ་རེ་སྐད་ཡིག་རེ་རེ་དང་ནི་ཡུལ་སྲོལ་གོམས་གཤིས་མ་འདྲ་མ་འདྲ་མང་པོ་ཡོད་རེད་བ། དེ་ནང་བཞིན་ཡིན་པ་ཡིན་ནའི་ལས་བོད་མི་རིགས་ཀྱི་ནི་རྩེད་མོའི་རྣམ་གྲངས་དེ་ཡིན་པ་ཡིན་ནའི་ལས་མ་འདྲ་མ་འདྲ་འདུག་བ། ལུང་པ་རེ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 ། བྱས་ཙང་དེ་རིང་གི་ལེ་ཚན་འདི་ནང་ངས་ནི་རྩེད་མོ་ད་དར་སོ་ཆེན་པོ་དང་དེ་ནང་བཞིན་སྐད་གྲགས་ཆེན་པོ་དང་ནི་སྐྱེ་བོ་ཕོ་མོ་སྤུ་གུ་ཆུང་ཆུང་ཨ་ནི་སྤོ་ལགས་རྨོ་ལགས་སུ་ཡིན་པ་ཡིན་ནའི་ལས་ཧ་ཅང་གི་དགའ་པོ་གནང་ཡ་གི་ནི་རྩེད་མོ་ཁ་ཤས་ཅིག་མར་འདུག་ངས་འདུག་མར་ཁ་ལོ་རེ་མར་བྲིས་བཞག་ཡོད། ཟིན་བྲིས་བརྒྱབ་བཞག་ཡོད། བྱས་ཙང་རྣམ་པ་ཚོས་ནི་འདུག་གཟིགས་རོགས་གནང་། ཐུགས་རྗེ་ཆེ། ཨ་ནི་ད་དེ་རིང་ཁ་སང་ཡིན་པ་ཡིན་ན་ད་རྟ་རྒྱུག་འདི་ཚར་ཟེར་བ། བོད་ནང་ཡིན་པ་ཡིན་ན་ཨ་ནི་ད་ད་ལྟ་ཕྱི་ཟླ་བདུན་པ་དྲུག་པ་བདུན་པ་དེ་བ་ལ་འགོ་བཙུགས་འདུག་བ། བདུན་པ་བརྒྱད་པ་དེ་བ་ལ། དྲུག་པ་བདུན་པ་དེ་བ་འགོ་བཙུགས་འདུག་བ། བྱས་ཙང་རྟ་རྒྱུག་དེ་ཡིན་པ་ཡིན་ན་ཧ་ཅང་གི་སྐད་གྲགས་ཆེན་པོ་རེད་བ། བོད་ནང་ཡིན་པ་ཡིན་ན། ཨ་ནི་དེ་ནང་བཞིན་དེ་རྟ་རྒྱུག་དེ་ལ་དགའ་པོ་བྱེད་མཁན་གྱི་ནི་སྤོ་ལགས་རྨོ་ལགས་ད་སྐྱེ་བོ་ཕོ་མོ་ཕོ་དང་མོ་སྤུ་གུ་ཆུང་ཆུང་སུ་ཡིན་པ་ཡིན་ནའི་ལས་ནི་རྟ་རྒྱུག་དེ་ལ་ཧ་ཅང་དགའ་པོ་བྱེད་ཀྱི་ཡོད་རེད་བ། རྟ་རྒྱུག་དེ་ཡིན་པ་ཡིན་ན་ང་རང་ཚོ་བོད་མི་གི་ད་མེས་པོའི་སྐབས་སུ་ཡིན་པ་ཡིན་ནའི་ལས་ཧ་ཅང་གི་དར་སོ་ཆེན་པོ་བྱས། ད་དེང་སང་ཡིན་པ་ཡིན་ནའི་ལས་ནི་བོད་ནང་ལོགས་ལ་ཧ་ཅང་གི་དར་སོ་ཆེན་པོ་དང་ལོ་རྟག་པར་རྟ་རྒྱུག་ཚོགས་གནང་འདུག་བ། རྟ་རྒྱུག་དེ་ཡིན་པ་ཡིན་ན་ཨ་ནི་བྱེད་སྒོ་དེ་ཡིན་པ་ཡིན་ན་ཧ་ཅང་གི་ཆེན་པོ་འདུག་ཨ་ནི་བྱས་ཙང་དེའི་རྩྭ་ཐང་སྒང་ལ་ཨ་ནི་རྟ་རྒྱུག་རྒྱུག་ཡས་དང་དེ་ནང་བཞིན་གྱི་ཨ་ནི་གུར་བརྒྱབ་ནས་ཁ་ལག་འཁྱེར་ནས་བསྡད་ནས་ཉི་མ་ཁ་ཤས་འདུག་བསྡད་ཀྱི་བྱེད་སྒོ་ཧ་ཅང་གི་ཨ་ནི་ཕུན་སུམ་ཚོགས་པོ་དང་ཨ་ནི་སྣང་བ་སྐྱིད་པོ་བྱས་དང་ཨ་ནི་འགྲན་བསྡུར་བྱས་ལ་སོགས་པ་རེད་ཤག་པར་དེ་ནང་གཟིགས་པ་ཡིན་ན་རྣམ་པ་ཚོས་ཨ་ནི་ད་ལྟ་རྟ་རྒྱུག་སྐབས་སུ་ཡིན་པ་ཡིན་ན་ཨ་ནི་ཁ་བཏགས་སྒྲུག་ཡས་དང་དེ་ནང་བཞིན་མདའ་རྒྱབ་ཡས་དང་ལ་སོགས་པ་འདུག་བ། བྱེད་སྒོ་རྟ་རྒྱུག་གཅིག་པུ་མིན་པ་བྱས་རྟ་རྒྱུག་ནང་ལ་ཡང་བྱེད་སྒོ་མང་པོ་ཞིག་འདུག་འོ་འདི་རེད་ཤག་རྣམ་པ་ཚོ། རྡོ་འགྱོག་ར་ཏ་བཏགས་རྡ་ན་རོ་རྡོ། འོ་ག་ཡ་བཏགས་གྱ་ན་རོ་གྱོ་ག་ས་འགྱོགས། རྡོ་འགྱོགས་ལབ་འདི་ག་རེ་འདུག་ལབ་ཡིན་ན། ད་ཁ་སྐད་ནས་བཤད་པ་ཡིན་ན་ཕལ་སྐད་ནས་བཤད་པ་ཡིན་ན་རྡོ་བཀྱག་ཡས་དེ་རེད་བ། རྩེད་མོ་འདི་ག་རེ་འདུག་ལབ་ཡིན་ན། ད་ང་རང་ཚོ་གནའ་བོའི་དུས་སུ་ནས་ཡིན་པ་ནས་ལས་འདུག་བ། བྱས་ཙང་ད་ལྟ་ཡིན་པ་ནས་ལས་ནི་འབྲོག་པའི་ས་དང་ཁམས་ཀྱི་ས་ཆ་དེ་བ་ཡིན་པ་ནས་ལས་ཧ་ཅང་གི་རྩེ་གི་འདུག་བ། ལོ་ལྟར་རེ་བཞིན། འདི་ག་རེ་འདུག་ལབ་ཡིན་ན། རྡོ་ལྗིད་ཁོག་ལྗིད་པོ་འདྲ་ཡོད་རེད་ད། ཨ་ནི་རྒྱ་མ་ཀི་ལོ་ཀི་ལོ་ག་རམ་ལབ་རེད་བ། ཀི་ལོ་30། ཨ་ནི་50། 100། འདྲ་ལྗིད་ཁོག་ཆེན་པོ་འདྲ་བཀྱག་ཨ་ནི་སུས་ལྗིད་ཁོག་ཆེན་པོ་དེ་བཀྱག་ནས་སུས་ལྗིད་ཁོག་ཆེ་ཤོས་དེ་བཀྱག་ཐུབ་ཡིན་ནའི་ལས་ཨ་ནི་རྩེད་མོ་དེ་ནང་གི་ཨང་དང་པོ་དེ་དང་ཨ་ནི་རྦད་དེ་ཕོ་ཉམས་ཆེ་ཤོས་དེ་བརྩི་གི་འདུག་ག་བྱས་ཙང་རྩེད་མོ་དེ་ཡིན་པ་ན་ཧ་ཅང་གི་སྐད་གྲགས་ཆེན་པོ་ཞེ་དྲག་རེད་ཤག་ཨ་ནི་ད་ལྟ་པར་དེ་ནང་གཟིགས་བསྡད་པ་དེ་ག་རེ་ལབ་ཡིན་ན། ཨ་ནི་ཁོང་གིས་ད་རྡོ་དེ་བཀྱག་བསྡད་ཡོད་རེད་བ། བྱས་ཙང་ཨ་ནི་རྡོ་བཀྱག་ཡས་ཀྱི་རྩེད་མོ་དེ་ཡིན་པ་ན་ད་དུང་ཡིན་པ་ན་བོད་ནང་ལོགས་ལ་ཨ་ནི་དར་སོ་ཆེན་པོ་ཞེ་དྲག་རེད་ཤག་ལྟད་མོ་ཚང་མ་སྐད་འགག་མ་རྒྱག་ཨ། མིག་ལྟད་མོ་འདུག་ཨ། 17། 18། 19། 20། 21། 22། 23། 24། 25། 26། 27། 28། 29། 30། 31། 32། 33། 34། 35། 36། 37། 38། 39། 41། 42། 43། 44། 45། 46། 47། 48། 49། 50། 52། 53། 54། 55། 56། 57། 58། 59། 60། 61། 62། 63། 64། 68། 70། 71། 72། 73། 74། 75། 76། 77། 78། དེ་ནས་རྩེད་མོ་འདི་ག་རེ་འདུག་ལབ་ཡིན་ན། མདའ་འཕེན། མོ་ད་མདའ། འོ་ཕར་རྐྱང་འཕེན་ན་འཕེན། མདའ་འཕེན་དེ་ག་རེ་འདུག་ལབ་ཡིན་ན། ད་ཁ་ཕལ་སྐད་ནས་མར་བཤད་ན་མདའ་རྒྱབ་ལབ་ར། མདའ་འཕེན་པ་མདའ་གཞུས་པ་ལབ་ར་བ། འོ་འདི་ཡིན་པ་ན་རྩེད་མོ་དེ་ད་ད་ལྟའི་པར་ནང་ཡོད་པ་དེ་རྩེད་མོ་དེ་ག་རེ་འདུག་ལབ་ཡིན་ན། ཨ་ནི་ཀོང་པོའི་ས་ལ་རེད་འདུག་བ། ཀོང་པོ། ཀོང་པོའི་ས་ལ། དེ་ནང་བཞིན་གྱི་རྩེད་མོ་དེ་ག་པར་ཧ་ཅང་གི་དར་སོ་ཆེན་པོ་འདུག་ལབ་ཡིན་ན། ཨ་ནི་མཚོ་སྔོན་པོ། མཚོ་སྔོན་པོའི་ས་ཆ་ལ་ཨ་ནི་དར་སོ་ཆེན་པོ་ལོ་གསར་དང་འདྲ་ལོ་གཅིག་ལ་དུས་གཉིས་བརྩི་གི་རེད་ཟེར་འདུག་ལབ་འདུག་དེ་ནང་བཞིན་ཁོང་ཚོས་ཨ་ནི་མདའ་དེ་ཡིན་པ་ཡིན་ནའི་ལས་ཨ་ནི་དེ་ལ་སྣེ་ཁ་མ་འདྲ་ཡག་སྡུག་དབྱེ་བ་ཧ་ཅང་མང་པོ་འདུག་བ། བྱས་ཙང་དེ་ལ་གོང་ཆེ་ཆུང་དང་ལ་སོགས་པ་མང་པོ་ཞིག་འདུག་བྱས་ཙང་ད་མདའ་འཕེན་ཡས་ཀྱི་རྩེད་མོ་དེ་ཡིན་པ་ཡིན་ནའི་ལས་ཨ་ནི་བོད་ནང་ལ་སྐད་གྲགས་ཆེན་པོ་དང་ཨ་ནི་ཕོ་མོ་སུ་ཡིན་པ་ཡིན་ནའི་ལས་ཧ་ཅང་དགའ་པོ་བྱེད་ཡས་ཀྱི་རྩེད་མོ་ཅིག་རེད་ཤག་དེ་ནས་གཡག་རྒྱུག་དེ་མིན་ན་ད་ང་རང་ཚོ་ཐུན་མོང་མ་ཡིན་པའི་བོད་ནང་ལ་མ་གཞི་ཡོད་མ་རེད་ལབ་ན་འགྲིག་གི་འདུག་མ་འགྲིག་པ་ཅིག་མི་འདུག་རེད་བ། ད་མདའ་འཕེན་ཡས་དང་དེ་ཚོ་ཡིན་པ་ཡིན་ན་ནི་ཕྱི་རྒྱལ་ལུང་པ་དང་ད་ས་ཆ་ག་བ་ག་ས་ལ་འཕེན་གི་འདུག་བ། དམིགས་བསལ་གྱི་སོག་པོའི་ལུང་པ་དང་འདྲ་ཡིན་པ་ཡིན་ནའི་ལས་མདའ་འཕེན་ཡས་དེ་ཡིན་པ་ཡིན་ན་འདུག་བ། ཡིན་ནའི་ལས་ད་གཡག་རྒྱུག་དེ་ཡིན་པ་ཡིན་ན་ད་ང་རང་ཚོ་བོད་ནང་ལ་མ་གཞི་ཡོད་མ་རེད་ལབ་ནའི་འགྲིག་གི་འདུག་རེད་བ། མ་འགྲིག་པ་ཞིག་མི་འདུག་དེ་ག་རེ་འདུག་ལབ་ཡིན་ན་གཡག་དེ་ཡིན་པ་ཡིན་ན་ད་ང་རང་ཚོ་བོད་ཀྱི་ཐུན་མོང་མ་ཡིན་པའི་ནི་སེམས་ཅན་ཅིག་རེད་བ། ད་ང་ཚོ་བོད་ས་ཆ་གྲང་མོ་ལ་མ་གཞི་ཡོད་མ་རེད་བ། གཡག་དེ་ཡིན་པ་ཡིན་ན། བྱས་ཙང་འདིའི་སྐབས་སུ་ག་རེ་འདུག་ལབ་ཡིན་ན་གྲོང་གསེབ་ཁག་དང་ད་འབྲོག་པའི་ས་དེ་བ་ཡིན་པ་ཡིན་ནའི་ལས་ཨ་ནི་གཡག་རྒྱུག་ཡས་ཀྱི་ལོ་གཅིག་ནང་དུས་ཆེན་ད་ལུས་རྩལ་གྱི་འགྲན་ཚོགས་གཅིག་ཚོགས་འདུག་བ། བྱས་ཙང་འདིའི་སྐབས་སུ་ཡིན་པ་ཡིན་ནའི་ལས་ཨ་ནི་གྲོང་མི་སོ་སོའི་གྲོང་པའི་ད་མི་མང་པོ་ཡོད་པ་དེ་ཚོ་འཛོམས་ཡས་དང་དེ་ནང་བཞིན་གཡག་རྒྱུག་ཡས་དང་ཨ་ནི་བུ་དང་བུ་མོ། ཨ་ནི་སྤོ་ལགས་རྨོ་ལགས་ཚང་མ་ལོ་ལྟ་ག་སླེབས་དང་ཨ་ནི་དེ་ནང་བཞིན་མཉམ་དུ་གླིང་ག་བཏང་ཡས་པིག་ནིག་ལབ་ར། ཨ་ནི་ཁ་ལག་གིས་གུར་བརྒྱབ་སྟེ་སྐྱིད་པོ་བྱས་བསྡད་ཀྱི་ཉིན་མོ་ཅིག་རེད་ཤག་བྱས་ཙང་གཡག་རྒྱུག་ལབ་དེ་ཧ་ཅང་གི་ཨ་ནི་སྐད་གྲགས་ཆེ་བའི་རྩེད་མོ་ཅིག་རེད་ཤག་ང་རང་ཚོའི་བོད་ཀྱི་ཐུན་མོང་མ་ཡིན་པའི་རྩེད་མོ། ཨ་ནི་པར་དེ་ནང་གཟིགས་པ་ཡིན་ན་ད་ལྟ་གཡག་རྒྱུག་རྒྱུག་དང་རྒྱུག་བཞིན་པ་རེད་འདུག་ག་གཡག་རྒྱུག་རྒྱུག་དུས་ཙམ་པ་ཡིན་པ་ཡིན་ན་ཨ་ནི་གཡག་དེ་ཨ་ནི་སུ་ཨང་དང་པོ་ཐོབ་པ་ཡིན་ནའི་ལས་ཨ་ནི་སོ་སོའི་གྲོང་པ་ཡིན་པ་ཡིན་ནའི་རེད། གྲོང་ཚོ་ཡིན་པ་ཡིན་ནའི་འོ་འདི་ལ་ཨང་དང་པོ་ཐོབ་པ་རེད་བ། བྱས་ཙང་མགྱོགས་ཤོས་དེ་ཡིན་པ་ཡིན་ན་བྱས་ཙང་གཡག་རྒྱུག་དེ་ཡིན་པ་ཡིན་ན་ཧ་ཅང་གི་ཨ་ནི་སྐད་གྲགས་ཆེན་པོ་རེད་ཤག་བོད་ནང་ལ། ང་ཆུང་ཆུང་གི་དུས་ཙམ་པ་གཡག་རྒྱུག་ལ་ནི་གོ་མྱོང་ཡོད། ཡིན་ནའི་ལྟ་ག་འགྲོ་ཡ་རག་མྱོང་མེད། ཨ་ནི་ག་རེ་བྱས་ལབ་ཡིན་ན་སློབ་གྲྭ་གི་དེ་དུས་ཆུང་ཆུང་གི་དུས་སློབ་གྲྭ་འགྲོ་བསྡད་ཡོད་རེད་བ། བྱས་ཙང་ཨ་ནི་གཡག་རྒྱུག་མཐོང་མྱོང་མེད། རྗེས་མ་གོ་སྐབས་རག་པ་ཡིན་ན་སྐལ་བ་བཟང་པོ་ཐོབ་པ་ཡིན་ན་ནི་ལྟ་སྙིང་བྲོ་འདུག་ཨ་ནི་དེ་ནས་ད་ཡང་ང་རང་ཚོ་བོད་མི་རིགས་ལ་ཐུན་མོང་མ་ཡིན་པའི་བོད་ནང་ལ་མ་གཞི་ཡོད་མ་རེད་ལབ་ནའི་འགྲིག་ཤག་འུར་རྡོ། འ་ཞབས་ཀྱུ་འུ་ར་འུར། ར་ཏ་བཏགས་རྟ་ན་རོ་རྡོ། འུར་རྡོ་ལབ་ཡས་དེ་རེད་ཤག་འུར་རྡོ་ལབ་ཡས་དེ་ག་རེ་འདུག་ལབ་ཡིན་ན་ད་སྤྱིར་བཏང་ད་འུར་རྡོ་དེ་ཡིན་པ་ཡིན་ན་བེད་སྤྱོད་ག་རེ་འདུག་ལབ་ཡིན་ན་ད་ང་ཚོ་བོད་པའི་ང་རང་ཚོ་བོད་པའི་ཨ་ནི་ཞིང་ས་དང་ཡོད་རེད་བ། འབྲོག་ས། ཨ་ནི་ཞིང་པ་དང་འབྲོག་པའི་ས་ཆ་ཡོད་རེད་བ། འོ་དེ་ཚོ་ཡིན་པ་ཡིན་ན་ལུག་དང་གཡག་འཚོ་ཡ་ཡོད་རེད་བ། ད་སྒོ་ཕྱུགས་སེམས་ཅན་དེ་ཚོ་འཚོ་ག་འགྲོ་རེད་བ། ཡང་ཞོགས་ཀས་དང་ཞོགས་ཀས་འཚོ་ག་ཕྱིན་དགོང་དག་ཡང་ནང་ལོག་སླེབས་རེད་བ། འོ་དེ་དུས་ཙམ་པས་ཨ་ནི་འུར་རྡོ་དེ་མི་ཚང་མ་ལོག་ལ་ད་ཕོ་མོ་སུ་ཡིན་པ་ཡིན་ནའི་སྤུ་གུ་ཆུང་ཆུང་ཡིན་པ་ཡིན་ནའི་ལས་ཁོང་ཚོའི་གཟུགས་པོ་ལ་རྟག་པར་བཏགས་ཏེ་མེད་ན་མེད་དུ་མི་རུང་བ་ཅིག་རེད་ཤག་འུར་རྡོ་དེ་ཡིན་པ་ཡིན་ན་འདིའི་ནང་ལོགས་རྡོ་བླུགས། དཀྱིལ་དེ་རྡོ་བླུགས། འདུག་སེ་བྱས་གཞུས། མི་གཅིག་གིས་ད་སེམས་ཅན་བརྒྱ་ཕྲག་མང་པོ་ལྟ་དགོས་དུས་ཙམ་པས་ནི། སེམས་ཅན་དེ་ཚོ་ག་པར་ག་སར་ཕྱིན་འདྲ་བྱེད་ཀྱི་རེད་བ། བྱས་ཙང་ནི་འུར་རྡོ་དེ་གཞུས་པ་ཡིན་ན་སེམས་ཅན་དེ་ཚོ་ཡར་འུར་བྱས་འགྲོ་ཡ་དང་། དེ་ནང་བཞིན་གྱི་ནི་སེམས་ཅན་ཆུང་ཆུང་འདྲ་ཟ་ག་སླེབས་དུས་གནམ་ནས་བྱ་རྒོད་དང་འདྲ་ཡོད་རེད་བ། འོ་དེ་དུས་ནི་འུར་རྡོ་དེ་བརྒྱབ་ནས་ཨ་ནི་བྱ་རྒོད་དེ་ཚོ་ཕར་ཕུད་ཡས་དང་སྤྱང་ཀི་དང་དེ་ཚོ་ཕར་ཕུད་ཡས། འོ་དེ་བེད་སྤྱོད་ཆེན་པོ་བཞག་འདུག་དེ་ནང་བཞིན་འུར་རྡོ་ཡི་རྩེད་མོ་འདུག་བ། ཨ་ནི་འུར་དེ་ནང་ལོགས་ཀྱི་རྡོ་དེ་ཡིན་པ་ཡིན་ན་ནི་སུ་ཐག་རིང་འགྲོ་ཐུབ་འདུག་ལྟ་ཡས་ཀྱི་རྩེད་མོ་ཅིག་འདུག་བ། རྩེད་མོ་དེ་ཡིན་པ་ཡིན་ན་ཧ་ཅང་གི་ཐུན་མོང་མ་ཡིན་པ་དང་སྐད་གྲགས་ཆེན་པོ་དང་ཨ་ནི་རྒན་གཞོན་ཕོ་མོ་སུ་ཡིན་པ་ཡིན་ནའི་ལས་ཨ་ནི་ ཧ་ཅང་གི་དགའ་པོ་བྱེད་ཀྱི་རྩེད་མོ་ཅིག་རེད་ཤག་འུར་རྡོ། འུར་རྡོ་འདི་ཡིན་པ་ཡིན་ན་ཨ་ནི་དཀྱིལ་དེ་ལེབ་ལེབ་རེ་བྱས་འདུག་ཅེས་ཞུ་ཡ་རེད་བ། སྐོར་ར་རྒྱག་འདུག་ཞུ་ཡ་རེད་ཤག་ཨ་ནི་འོ་འདི་རེད་ཤག་ཨ་ནི་ང་ཚོ་བོད་ནང་ལ་ཨ་ནི་ཧ་ཅང་གི་ཐུན་མོང་མ་ཡིན་པའི་རྩེད་མོ་ཅིག་རེད་ཤག་དེ་ནས་གནའ་དུས་བཙན་པོའི་དུས་སུ་ཨ་ནི་བོད་ཀྱི་ལུས་རྩལ་རྣམ་གྲངས་མང་ཆེ་བ་ཨ་ནི་ད་ལྟའི་རྩེད་མོ་དེ་ཚོ་མང་ཆེ་ཡིན་པ་ཡིན་ན་བུས་རྩེ་གནང་འདུག་བ། དེ་རིང་ཁ་སང་ཡིན་པ་ཡིན་ནའི་ལས་མང་ཆེ་རྟ་རྒྱུག་རྒྱུག་ཡ་དང་གཡག་རྒྱུག་དང་མདའ་རྒྱབ་ཡ་དང་ལ་སོགས་པ་མང་ཆེ་ད་བུས་རྩེ་བསྡད་འདུག་བ། བྱས་ཙང་ཨ་ནི་འདི་ལ་ག་རེ་ལབ་འདུག་ལབ་ཡིན་ན་ཨ་ནི་ཕོ་རྩེད་དགུ་ཟེར་བའི་གྲས་སུ་ཡོད། བྱས་ཙང་ཨ་ནི་ཕོ་རྩེད་དགུ་ག་རེ་ག་རེ་ཡིན་མིན་དང་དེ་ཚོ་གལ་སྲིད་ཁྱེད་རང་ཤེས་སྙིང་བྲོ་བ་ཡིན་ན་མཁྱེན་སྙིང་བྲོ་བ་ཡིན་ན་དུང་དཀར་ཚིག་མཛོད་འདི་ཨ་ནི་མར་ཕབ་ལེན་གནང་དང་། ཁྱེད་རང་གི་ཁ་པར་ནང་ཡིན་པ་ཡིན་ནའི་རེད། གློག་ཀླད་ནང་ཡིན་པ་ཡིན་ནའི་རེད། ཨ་ནི་ཌའུན་ལོཌ་གནང་དང་། འདི་ལ་རིན་མེད་རེད་ཤག་པེ་ཤ་སྤྲད་དགོས་མི་འདུག་ཧྥི་རི་རེད་ཤག་བྱས་ཙང་འདི་ཁྱེད་རང་གི་ནམ་རྒྱུན་གྱི་འཚོ་བ་ནང་དུས་ཚོད་ཡོད་དུས་ཙམ་པས་ཨ་ནི་ད་བོད་ཀྱི་རྒྱུན་ཤེས་ག་རེ་ཡིན་ནའི་ལས་དཔེ་ཆ་བཞག་པ་ན་རིག་གནས་ཆེ་བ་ག་རེ། རིག་གནས་ཆུང་བ་ལྔ་ག་རེ། ཆེ་བ་ལྔ་ག་རེ་འདུག་བྲིས། འདི་ནང་ལོགས་ལ་ཚང་མ་འདུག་འདི་དུང་དཀར་ཚིག་མཛོད་དེ་ཡིན་པས་ན་ཧ་ཅང་ཡག་པོ་འདུག་དེ་རིང་གི་ཨ་ནི་འདི་གའི་ཚང་མ་ལོ་ངས་དུང་དཀར་ཚིག་མཛོད་ནས་མར་བཤུས་བཞག་པ་ཡིན་པ། བྱས་ཙང་སོ་སོ་ང་རང་ངོས་ནས་དང་པོ་རང་སྦྱོང་བྱས། དེ་ནས་ཤེས་མགྱོགས་འདི་ངས་རྣམ་པ་ཚོ་ལ་མར་བཤད་བཞག་པ་ཡིན། དུང་དཀར་ཚིག་མཛོད་དེ་ཡིན་པས་ན་ཧ་ཅང་གི་ཡག་པོ་འདུག་དངོས་གནས་ཁོ་རང་། བྱས་ཙང་ཨ་ནི་ཁྱེད་རང་མར་ཕབ་ལེན་བྱས་ཚར་སོང་ན་ཨ་ནི་སོ་སོའི་རོགས་པ་ལ་འདུག་མར་གསུངས་དང་ཡག་པོ་བཞག་འདུག་ཨ་ནི་ངས་ནམ་རྒྱུན་གྱི་འཚོ་བ་ནང་དུ་བེད་སྤྱོད་གཏོང་གི་ཡོད་པ་མང་པོ་གཏོང་གི་ཡོད། བྱས་ཙང་ཨ་ནི་འདི་ཧ་ཅང་ཡག་པོ་འདུག་བསམ་གྱི་འདུག་ཧ་ཅང་ཡག་པོ་འདུག་ཨ་ནི་བྱས་ཙང་འདི་ཁྱེད་རང་ལ་ཕན་གྱི་རེད་ལ། ཨ་ནི་དེ་ནང་བཞིན་ང་རང་ཚོ་ད་བོད་པ་ཅིག་ཡིན་དུས་ཙམ་པས་བོད་མི་རིགས་ཀྱི་སྐད་ཡིག་དང་ཨ་ནི་ང་རང་ཚོའི་ད་རྩེད་མོ་རིག་གཞུང་ལ་སོགས་པ་ཐུན་མོང་མ་ཡིན་པའི་རིག་གཞུང་དང་ཨ་ནི་ག་རེ་ཡིན་ནའི་སྐད་ཡིག་ལ་སོགས་པ་འདི་སྦྱང་ཡ་འདི་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་བྱས་ཙང་ཨ་ནི་དེ་རིང་གི་ལེ་ཚན་འདི་དེ་མཚམས་བཞག་ཡིན། རྣམ་པ་ཚོས་ཨ་ནི་ད་ལྟ་བར་དུ་གུས་མོ་ངའི་བརྙན་ཐུང་ལ་གསན་གཟིགས་གནང་བ་དང་རྒྱབ་སྐྱོར་གནང་བ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན་འདུག་རྗེས་མའི་གཟའ་ལྷག་པའི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་། རྣམ་པ་ཚོ་སྐུ་གཟུགས་ལ་ཐུགས་ཅག་གནང་གོ། ཨ་ནི་ཞུ་བདེ་ཅང་གོ། བཀྲ་ཤིས་བདེ་ལེགས། ང་རྣམ་པ་ཚོའི་གྲོགས་མོ་བསྟན་འཛིན་རྣམ་དཔྱོད་ཡིན། བཀྲ་ཤིས་བདེ་ལེགས། ཞུ་བདེ་ཅང་གོ། གངས་མཚོ་ཤ་འདྲ་བོ། དཔེ་བཞག་ན་བོད་རིགས་སྤུན་ཟླ་རེད། བློ་རིག་པ་གངས་མཚོ་ཤ་འདྲ་རེད། ནང་མཐུན་སྒྲིལ་འོ་འདི་རང་འགྲུབ་རེད། བློ་རིག་པ་གངས་མཚོ་ཤ་འདྲ་རེད། ནང་མཐུན་སྒྲིལ་འོ་འདི་རང་འགྲུབ་རེད། ལས་བསམ་དོན་འགྲུབ་པའི་བཀྲ་ཤིས་ཤོག། ནི་རྒྱུན་ཤེས་ལ་སོགས་པ་མཁྱེན་སྙིང་བྲོ་བ་ཡིན་ན་ནི་སབ་སི་ཀ་རའིབ་ཞེས་པའི་རྟགས་དེ་ལེན་རོགས་གནང་། རྣམ་པ་ཚོས་ནི་གུས་མོ་ངས་གཟའ་ལྷག་པའི་སྐབས་སུ་བརྙན་ཐུང་བཟོ་དུས་ཙམ་པས་རྣམ་པ་ཚོས་མཁྱེན་གྱི་རེད་ལ། ནི་ང་རང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་བོད་ཡིག་སྦྱང་ཡ་འདི་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་བྱས་ཙང་རྣམ་པ་ཚོ་སྐུ་གཟུགས་ཐུགས་ཅག་གནང་གོ། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།